ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་11་ཟླ་ཚེས་6་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ཁ་སང་ཚེས་5་གི་ཉིན་ཚོ་ལ་ཨ་ནི་ཨ་རིའི་ངོས་ནས་ད་ག་ཟེར་དེ་ད་རྡུལ་ཕྲན་མཚོན་ཆ་ཨ་ནི་འཁུར་ཐུབ་མཁན་དེ་འདྲའི་གང་ལྟར་བས་ད་མེ་ཤུགས་འཕུར་མདའ་ཡང་མིན་ན་ཨ་ནི་དེ་འདྲའི་གང་ལྟར་ཅིག་མཚོན་ཆ་ཅིག་ཨ་ནི་ཚོད་ལྟ་བྱས་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཁ་སང་ཨ་རིའི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཅིག་མཚོན་ཆ་ཅིག་ཨ་ནི་ཚོད་ལྟ་བྱས་ཚར་རེད་རྗེས་ད་ག་རང་ནི་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་ད་བདེ་སྲུང་སྒང་ལ་གང་ལྟར་བས་ད་ཅིག་འགན་འཁུར་མཁན་དེ་རེད་གང་ལྟར་བས་ད་མཐོ་རིམ་འགོ་ཁྲིད་ག་ལ་གང་འཚམ་ཅིག་གང་ལྟར་ཡ་རུ་ད་འོ་དེ་ར་སོང་ཙང་ཨ་ནི་ཁོང་ཚོ་གང་ལྟར་ཅིག་བསྐོངས་བྱས་ཨ་ནི་ཁོང་ཚོ་ལ་ཕར་ད་ཅིག་བཀའ་ཅིག་ག་རེ་བཏང་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ར་ཤི་ཡའི་ངོས་ནས་དེར་ད་ཅིག་རྡུལ་ཕྲན་མཚོན་ཆ་གང་ལྟར་ཅིག་ཚོད་ལྟ་བྱེད་ཀྱི་ཨ་ནི་གང་ལྟར་བས་གྲ་སྒྲིག་བྱེད་ཀྱི་ཡོད་པ་ཡང་མིན་ན་ཨ་ནི་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་དོ་སྣང་ཞེ་པོ་ཅིག་བྱེད་ཀྱི་ཡོད་དེ་རེད་གང་ལྟར་བས། ད་བཀའ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་ཨ་ནི་པུ་ཏིན་དེར་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་དགོས་འདུག་ལབ་ནས་ད་ཅིག་བཀའ་བཏང་བཏང་ད་དེ་ད་ཁ་སང་དུ་ད་ར་ཤི་ཡའི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་དེ་རེད་གང་ལྟར་བས་མཚོན་ཆ་གཉིས་ཅིག་ཚོད་ལྟ་བྱས་ཡིན་པ། འོ་དེ་ར་སོང་ད་དེ་འདྲས་ཀྱི་མཚོན་ཆ་ཚོད་ལྟ་བྱས་དེ་རེད་ག་ཡེ་མ་ཡིན་པ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་བཀའ་བཏང་ནང་ལྟར་གྱི་ཨ་ནི་རྡུལ་ཕྲན་མཚོན་ཆ་ཁོ་རང་བས་ད་ཅིག་ཚོད་ལྟ་བྱས་དེ་རེད་གང་ལྟར་བས། ད་བཀའ་ཅིག་གང་ལྟར་ཅིག་བཏང་བྱུང་། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ད་ར་ཤི་ཡ་གཉིས་བར་ལ་གང་ལྟར་ཅིག་རྡུལ་ཕྲན་མཚོན་ཆ་འཁུར་མཁན་དེར་ད་ཅིག་མཚོན་ཆ་ཚོད་ལྟ་བྱས་ཙམ་མ་ཡིན་པ་ད་དེ་ལ་ཏིག་ཞེད་སྣང་ཚ་སྟེ་རྡུལ་ཕྲན་མཚོན་ཆ་ཁོ་རང་གང་ལྟར་ཅིག་ཚོད་ལྟ་བྱས་སྒང་ལ་གང་ལྟར་བས་ད་ཅིག་འགྲན་བསྡུར་ཞིག་བཏང་གི་ཡོད་པ་ཡང་མིན་དེ་ཚོ་སྒང་ལ་གང་ལྟར་བས་ཞེ་པོ་ཅིག་གང་ལྟར་ཅིག་གང་ལྟར་ད་ཅིག་དོ་སྣང་བྱེད་ཀྱི་དེ་འདྲས་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་སླེབས་བཞག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ནི་ད་ཁ་སང་ཚེས་5་གི་ཉིན་ཚོ་ལ་ཨ་ནི་ཨ་རིའི་ཁ་ནས་དེ་འདྲ་ད་ག་ལོ་ད་ཅིག་རྡུལ་ཕྲན་མཚོན་ཆ་ཨ་ནི་འཁུར་མཁན་དེ་འདྲ་གང་ལྟར་བས། ད་མཚོན་ཆ་ཅིག་གང་ལྟར་ཅིག་ཚོད་ལྟ་ཅིག་བྱས། ད་འདི་དེ་ད་མཚོན་ཆ་དེ་གི་མིང་ལ་ག་རེ་འདུག་ལབ་ན་ད་འདི་ཤ་མི་ནིཊ་མེན་འདྲ་ལབ་ཤ། ད་མི་ནིཊ་མེན་ལབ་སྐབས་སུ་ད་སྤྱིར་བཏང་མི་ནིཊ་ལབ་ན་ང་ཚོ་སྐར་མ་ལབ་ཡོད་རོ། ཨ་ནི་མེན་ལབ་ན་ད་ང་ཚོ་མི་འདྲ་བོ་ཞིག་གང་ལྟར་ལབ་ཡོད་རོ། དེར་སོང་ཙང་གང་ལྟར་ད་དཔེ་དེ་ཞེ་པོ་ཞིག་མགྱོགས་པོ་འཕུར་ཐུབ་མཁན་དེ་འདྲ་གང་ལྟར་བས། ད་མཚོན་ཆ་འདྲ་བོ་ཞིག་གང་ལྟར་ཅིག་ཡིན་ས། ཨ་ནི་ད་དེ་གི་མཉམ་དུ་ད་དེའི་དེ་ད་མཚོན་ཆ་དེ་ཚོད་ལྟ་བྱེད་ས་དེ་ད་དེའི་དེ་ད་ཨ་རིའི་མངའ་སྡེ་དེ་ད་ཀེ་ལི་ཧྥོར་ནི་ཡ་ལབ་མཁན་ཅིག་ཡོད། ད་དེའི་དེ་ད་མངའ་སྡེ་ནང་ལ་ཡོད་རྒྱུ་དེ་ད་ཅིག་ཨ་རིའི་དེ་རེད་མཁའ་དམག་གི་ལྟེ་གནས་ཅིག་འདུག་མཁའ་དམག་དམག་སྒར་དཔེར་ན་དེའི་དམག་སྒར་མིང་ལ་ཝན་ཏན་བག་ལབ་མཁན་དེ་རེད་གང་ལྟར་བས་ད་དམག་སྒར་ཅིག་གང་ལྟར་ཅིག་རེད། དེར་སོང་ཙང་ཨ་ནི་ད་དེའི་དེ་ད་དམག་སྒར་ནང་ནས་ཨ་ནི་དེའི་གང་ལྟར་ཅིག་མཚོན་ཆ་དེ་གང་ལྟར་ཚོད་ལྟ་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་དེ་གི་མཉམ་དུ་ད་དེ་དེ་ད་མཚོན་ཆ་དེ་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་གཅིག་འཁུར་ཐུབ་ཀྱི་ཡོད་ལབ་རོ། ད་ཡིན་ན་རྡུལ་ཕྲན་མཚོན་ཆ་གཅིག་འཁུར་ཐུབ་ཀྱི་ཡོད་ན་ཡང་དེ་གི་རྡུལ་ཕྲན་མཚོན་ཆ་གཅིག་དེ་གི་གཏོར་ཚད་དེ་རྦད་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་རེད་འདུག་དཔེར་ན་ཞེད་སྣང་ཚ་དང་མ་ཚ་དེ་ད་སྔོན་མ་ད་1945་སྐབས་སུ་ད་ཨ་རིའི་ངོས་ནས་ཨ་ནི་འཇར་པན་དེར་ད་ཅིག་གྲོང་ཁྱེར་གཉིས་ལ་རྡུལ་ཕྲན་མཚོན་ཆ་གཡུགས་རོ། འོ་དེ་འདྲ་སོང་ཙང་ད་ཁ་སང་ཨ་རི་དེར་ད་ཅིག་མཚོན་ཆ་ཁ་ཚ་དེ་མཚོན་ཆ་ཚོད་ལྟ་བྱས་དེ་འཁུར་ཡས་ཀྱི་རྡུལ་ཕྲན་མཚོན་ཆ་དེ་རུ་ཆ་མཚོན་པ་ན་ད་སྔོན་མ་ད་འཇར་པན་ནང་ལ་གཡུག་རྒྱུ་དེ་ལས་ལྡབ་20་གི་ཞེད་སྣང་ཚ་ཡོད་བ། ལྡབ་20་གི་གང་ལྟར་གཏོར་སྐྱོན་མང་ང་བཏང་ཐུབ་ཀྱི་ལབ་རེད་བ། འདི་ཙམ་མ་ཡིན་པ་ད་སྤྱིར་བཏང་ག་ལ་ད་ཅིག་དེ་འཁུར་ཡས་དེར་ད་ཅིག་རྡུལ་ཕྲན་མཚོན་ཆ་ཁོ་རང་གི་ད་ཅིག་འབར་རྫས་ཀྱི་ཕར་འཕང་ཚད་ཅིག་རུ་ད་ལྟ་ཡི་སྐབས་སུ་ད་ང་ཚོ་ཨིན་ཇི་སྐད་ཤོད་ན་ཀི་ལོ་ཊོན་300་ལབ་ཡི་འདུག་ཀི་ལོ་ཊོན་300་ལབ་ཡི་སྐབས་སུ་ད་ག་ལ་གང་འཚམ་ཞེད་སྣང་ཚ་རོ། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་བས། རྡུལ་ཕྲན་མཚོན་ཆ་གཅིག་ཨ་ནི་ད་དེའི་དེ་ད་མཚོན་ཆ་དེ་ཨ་ནི་འཁུར་ཐུབ་ཀྱི་ཡོད་དེ་རེད་གང་ལྟར་བས། གནས་ཚུལ་ཞིག་གང་ལྟར་ཅིག་དེང་སང་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཨ་རི་དེར་ད་ཅིག་ཚོད་ལྟ་བྱས་མཚོན་ཆ་དེ་འདྲ་བོ་ཆ་མཚོན་པ་ན་ནི་ཡང་ཐག་ཐུང་ཐུང་ན་འཕེན་ཐུབ་མཁན་དེ་རེད་གལ་རེད་མི་འདུག་ཨ་ནི་དེ་གི་མཚོན་ཆ་དེ་ད་ང་ཚོ་ཨིན་ཇི་སྐད་ཤོད་ན་ICBM་ལབ་མཁན་རེད་འདུག ICBM་ལབ་སྐབས་སུ་Intercontinental Ballistic Missile། Intercontinental Ballistic Missile་ལབ་སྐབས་སུ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕུར་ཐུབ་མཁན་དེ་འདྲའི་གང་ལྟར་མཚོན་ཆ་ཡང་མིན་དེ་འདྲའི་གང་ལྟར་བས། ད་མེ་ཤུགས་འཕུར་མདའ་འདྲ་བོ་ཞིག་གང་ལྟར་ཅིག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཨ་རིའི་ངོས་ནས་ཨ་ནི་ག་ལ་ད་ཅིག་ཚོད་ལྟ་བྱས་མཚོན་ཆ་དེ་ཨ་ནི་དེའི་གང་ལྟར་རིགས་དེ་འདྲ་ཡིན་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ནི་ད་དེ་གི་མཉམ་དུ་ད་ཁ་སང་ཨ་རི་གི་དེ་འདྲའི་གང་ལྟར་བས་ད་ཅིག་མཚོན་ཆ་ཅིག་ཚོད་ལྟ་ཅིག་བྱས་རོ། ད་སོང་ཙང་ཨ་ནི་ཚོད་ལྟ་བྱས་ཚར་རྗེས་ལ་ཨ་ནི་ཨ་རི་དེ་རེད་ད་ཅིག་མཁའ་དམག་ངོས་ནས་གང་ལྟར་བས་ད་གསལ་བསྒྲགས་རོ་ཁ་ཆོད་ན་དེ་ཚོད་ལྟ་དེ་བས་དེ་ཞེ་པོ་ཅིག་ལེགས་གྲུབ་བྱུང་སོང་། ལེགས་གྲུབ་བྱུང་ཡས་ཙམ་མ་ཡིན་པ་ཨ་ནི་དེའི་ད་མཚོན་ཆ་ཚོད་ལྟ་བྱས་སོང་ཡང་དམིགས་བསལ་གྱི་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། དེ་གང་ལྟར་སྤྱིར་བཏང་གང་ལྟར་ཨ་རི་གི་ད་ ཁ་ལོ་ད་མཁའ་དམག་ཡིན་ནའི་གང་ལྟར་དམག་གང་ལྟར་ནམ་རྒྱུན་གྱི་གང་ལྟར་ད་ཅིག་འགྲོ་སྟངས་འདྲ་བོ་རེད་ལབ་དེ་འདྲ་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་གང་ལྟར་ནམ་རྒྱུན་འགྲོ་སྟངས་ཡིན་ན་མིན་ན་གང་ལྟར་ད་ལྟ་ཚེ་ལ་ད་ཨ་རི་གི་ངོས་ནས་དེ་འདྲའི་གང་ལྟར་ད་ཅིག་མཚོན་ཆ་ཅིག་ཚོད་ལྟ་བྱས་ད་ག་རང་ནི་ད་དོ་ཤུགས་ནས་དོ་དོ་གང་ལྟར་ད་ར་ཤི་ཡ་ལ་ཕར་གང་ལྟར་བརྡ་ཞིག་བཏང་གི་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གང་ལྟར་རྣམ་འགྱུར་ཞིག་བསྟན་གྱི་རེད་བ། ད་འདི་ག་རེ་ཟེར་ན་ད་ཁ་སང་ཚེས་5་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁ་ཟེར་དེ། ཨ་རིའི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཅིག་མཚོན་ཆ་ཅིག་ཚོད་ལྟ་མ་བྱས་སྔོན་ལ་ད་ཁ་སང་ཐོག་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་བདེ་སྲུང་ལས་ཁུངས་ལ་བཀའ་ཅིག་ག་རེ་བཏང་ཟེར་ན། ད་འདི་གང་ལྟར་ད་ལྟ་རང་ཨ་ནི་ཨ་རི་གི་ནས་དེ་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཀྱི་ཡོད་དེ་རིགས་བཀའ་བཏང་རེད་བ། འོ་ད་འདི་བཀའ་བཏང་ང་ནང་ད་ཡོད་ད་ཅིག་དང་རྡུལ་ཕྲན་མཚོན་ཆ་རང་ད་ཚོད་ལྟ་བྱས་ཡ་མ་རེད། དེ་ཡིན་ན་གང་ལྟར་དེ་ཁུར་ཐུབ་མཁན་གྱི་མཚོན་ཆ་ཚོད་ལྟ་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ཁུར་ཐུབ་མཁན་དང་རྦད་དེ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་ཕི་རེད་ད་རྡོག་རྡོག་ཨ་རི་ནས་ར་ཤི་ཡ་ལ་ཕེབས་ཐུབ་མཁན་དེ་འགྲོ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཤུགས་ནས་རྡོག་རྡོག་གང་ལྟར་ཕར་ར་ཤི་ཡ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་རྣམ་འགྱུར་ཅིག་བསྟན་རྒྱུ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ཁ་སང་ཨ་རི་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་མཚོན་ཆ་ཅིག་ཚོད་ལྟ་བྱས། ད་དེ་གང་ལྟར་མཚོན་ཆ་དེ་ཚོད་ལྟ་མ་བྱས་སྔོན་ལ་ཨ་ནི་ཨ་རི་ངོས་ནས་ར་ཤི་ཡ་ལ་ཕར་གང་ལྟར་ད་ཅིག་ཁ་ལོ་ད་ཅིག་འབྲེལ་བ་ཅིག་བྱས་ཡོད་བ། ཡང་མིན་ན་ར་ཤི་ཡ་ལ་ཕར་གང་ལྟར་དེའི་སྐོར་ལ་གང་ལྟར་བས་ད་ཅིག་གང་ལྟར་སྐད་ཆ་ཅིག་བཤད་ཡོད། དེ་འདྲ་གང་ལྟར་བས་ཡང་ཁ་ལོ་ད་ཅིག་གནས་ཚུལ་འདྲ་བོ་དོན་དག་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ད་ག་ཟེར་དེ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་དེ་འདྲ་གང་ལྟར་བས་ཡང་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། དེ་འདྲ་གསར་འགོད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་པེ་སི་ཀོབ་ངོས་ནས་ད་རུང་ག་རེ་ལབ་འདུག་ཟེར་ན་དེ་རྦད་དེ་ཨ་རི་གི་དེ་འདྲ་གང་ལྟར་ཕར་རྒྱལ་ཁབ་གཞན་མ་ལ་འབྲེལ་བ་ཆགས་ནང་ལྟར་གྱི་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲ་གང་ལྟར་ཅིག་མཚོན་ཆ་ཚོད་ལྟ་བྱེད་སྐབས་སུ་གང་ལྟར་རྒྱལ་ཁབ་གཞན་མ་ལ་དང་པོ་འབྲེལ་བ་བྱེད་ཀྱི་ཡིན་ལབ་དེ་འདྲ་གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟ་ཚེ་ལ་ཁོ་རྒྱལ་ཁབ་ཕན་ཚུན་བར་ལ་ད་ཅིག་འབྲེལ་བ་བྱས་བཟོ་ར་ཨ་ནི་ཕན་ཚུན་བར་ལ་ད་ཅིག་གང་ལྟར་གསལ་བོ་འདྲ་བཟོ་གི་ཡིན་ན་མིན་ན་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་སླེབས་ཚར་འདུག་བ། གང་ལྟར་ད་ཅིག་མཚོན་ཆ་སྒང་ནས་འགྲན་བསྡུར་བཏང་ཡང་མིན་ན་དམག་སྒང་ནས་གང་ལྟར་ད་ཅིག་ཕར་ཚུར་ཞེ་པོ་ཅིག་འགལ་ཟླ་ཆགས་ཡིན་ན་ཡང་མིན་ན་ཕར་ཚུར་གང་ལྟར་ཞེ་པོ་ཅིག་གང་ལྟར་ཅིག་འགྲན་བསྡུར་བཏང་དེ་འདྲ་དུས་ཚོད་ད་སླེབས་ཡོད་དེ་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་རྡོག་རྡོག་གང་ལྟར། དཔེར་ན་དང་པོ་ང་ཚོ་སྔོན་མ་དམག་ཆེན་དང་པོ་ནས་གཉིས་པ་སྐབས་སུ་དམག་ཁོ་རང་རྒྱབ་རོགས། ད་དེ་སྐབས་སུ་ད་མཚོན་ཆ་བཞག་འགྲན་བསྡུར་བཏང་ཞིག་དམག་ཁོ་རང་རྒྱབ་རོགས། ཨ་ནི་དེ་བྱས་ན་གྲང་དམག་ནང་ལ་དམག་དང་ཞེད་སྣང་བཟོ་ལྟར་གས་རྒྱབ་ཡ་མ་རེད། དེ་ནས་གང་ལྟར་ད་རྦད་དེ་མཚོན་ཆ་འགྲན་བསྡུར་བཏང་ཡ་དེ་འདྲའི་གང་ལྟར་རྦད་ད་གནས་སྟངས་མང་པོ་ཞིག་སླེབས་རུ་བ། ཨ་ནི་དེ་སྐབས་སུ་རྦད་དེ་མཚམས་མཚམས་ད་རྦད་དེ་དམག་ཞེད་སྣང་ཚ་བོ་ཨ་ནི་རྡུལ་ཕྲན་མཚོན་ཆ་གི་དམག་དེ་འདྲ་ཤོར་འགྲོ་ཤོར་འགྲོ་བྱས་རུ་བ། འོ་དེ་དེའི་ནང་ད་གང་ལྟར་ད་ལྟའི་ཆར་གཅིག་པ་གཅིག་རྐྱང་བཞིན་དགོས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཅེ། ད་ཕྱོགས་གཅིག་ནས་བཤད་པ་ན་གང་ལྟར་ད་ལྟ་ཟེར་ལ། འཛམ་གླིང་ཆབ་སྲིད་ཀྱི་གནས་སྟངས་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་བདེ་འཇགས་ཀྱི་གནས་བབ་དེ་སྒང་ལ་འགྱུར་བ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད་ད། ག་རེ་ཟེར་ད་དཔེར་ན་དམག་ཆེན་དང་པོ་གཉིས་པ་རྗེས་ནས་འགྱུར་བ་ཞིག་སླེབས་ཚར། ཨ་ནི་འདི་རྗེས་ནས་གྲང་དམག་གི་རྗེས་ནས་འགྱུར་བ་སླེབས་རེད་བ། དཔེར་ན་དམག་ཆེན་དང་པོ་གཉིས་པ་སྐབས་སུ་ཆ་བཞག་ན་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ལྔ་ཡིན་ལབ་མཁན་མང་པོ་ཞེ་པོ་ཡོད་རེད་བ། ཡུ་རོབ་ནང་ལ་ག་ཚོད་ཡོད་རེད། ཨ་རི། ར་ཤི་ཡ། འཇར་པན། ཨ་ནི་གང་ལྟར་ད་དཔེ་མང་པོ་ཞེ་པོ་ཡོད་རེད། དེ་སོང་དེའི་སྐབས་སུ་སྟོབས་ཆེན་རྒྱལ་ཁབ་གཅིག་ལས་གཅིག་ཞེད་སྣང་ཚ་བ་སོང་ད་དམག་དེ་བརྒྱབ་རེད་བ། རེད་བ། ཨ་ནི་དེ་བརྒྱབ་ཚར་རྗེས་ལ། གྲང་དམག་ནང་ལ་ད་སྟོབས་ཆེན་རྒྱལ་ཁབ་གཉིས་ཕྱིན་རེད་བ། ཨ་རི་དང་ཨུ་རུ་སུ་སླེབས་རེད་བ། ད་ཡིན་ན་གང་ལྟར་ཁོ་གཉིས་གང་ལྟར་མཚོན་ཆ་འགྲན་བསྡུར་དེ་འདྲ་བཏང་མཐའ་མ་དེ་ལ་ཨུ་རུ་སུ་ཕམ་རེད་བ། ད་གང་ལྟར་དམག་ཕམ་ན་མ་ཕམ་ན་གང་ལྟར་ཁོ་ཆབ་སྲིད་གནས་བབ་ཡིན་ནའང་རེད། གང་ལྟར་ད་ཅིག་གང་ལྟར་སྤྱི་ཚོགས་བདེ་འཇགས་ཐོག་ནས་གང་ལྟར་ཨུ་རུ་སུ་ཕམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གྲང་དམག་ཡང་མ་1991་གི་རྗེས་ནས་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཅིག་སླེབས་རེད་བ། དེ་སུ་རེད་ཟེར་ན་ཨ་རི་རེད་བ། ད་ང་ཚོ་དུས་རབས་21་གི་གང་ལྟར་ད་ཅིག་འཛམ་གླིང་གི་སྡིངས་ཆ་དེ་ག་ལ་གང་འཚམ་ཨ་རི་གིས་ཟིན་བསྡད་རེད་བ། ད་ཡིན་ན་ད་ལྟ་དུས་ཚོད་ལ་ད་ཡང་འཛམ་གླིང་འདི་སྟོབས་ཆེན་རྒྱལ་ཁབ་གཅིག་གིས་ཟིན་མེད་ཀྱི་དུས་ཚོད་ལ་འགྱུར་བ་སླེབས་བྱས་སྟོབས་ཆེན་རྒྱལ་ཁབ་མང་པོ་ཐོན་ཡོང་གི་ཡོད་རེད་བ། ད་དཔེར་ན་ར་ཤི་ཡ་འདྲ་བོ་རེད། རྒྱ་མི་རེད། ཨ་ནི་རྒྱ་གར་རེད། ད་ཚང་མ་གང་ལྟར་ཞེ་པོ་ཐོན་ཡོད། དེའི་སྐབས་སུ་ཡང་ཕན་ཚུན་བར་ལ་ད་ཅིག་འགྲན་བསྡུར་བཏང་ཡང་མ་གང་ལྟར་ཕན་ཚུན་བར་ལ་དོགས་པ་བྱས། ཨ་ནི་ཕན་ཚུན་བར་ལ་ཡིད་མ་ཆེས་དེ་ཁོ་རང་བཞིན་ཡོང་བསྡད་ཡོད་རེད་བ། འོ་དེ་འདྲའི་གནས་བབ་ཞིག་ད་གང་ལྟར་དེའི་ཆར་མཚོན་ཆ་འགྲན་བསྡུར་བཏང་ཡང་གང་ལྟར་ཁ་ལོ་ད་ཅིག་གནས་སྟངས་དེ་ཡོང་བའི་ཡང་མ་གང་ལྟར་འགྱུར་བ་ཡོང་བའི་གང་ལྟར་ཅིག་ད་ང་ཚོ་སྤྱིར་བཏང་ནས་ལྟ་བ་ན་གང་ལྟར་ཐུག་ས་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ཁ་སང་ག་ཟེར་དེ་ཨ་རི་གི་དེ་རེ་མཚོན་ཆ་ཚོད་ལྟ་བྱེད་ཚར་རེ་བྱེད་དང་རང་ལ་ཨ་ནི་ར་ཤི་ཡའི་ནང་ལ་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ར་ཤི་ཡ་དེར་ད་ཅིག་ད་ག་ད་རྒྱལ་ཁབ་ཁྱོན་ཡོངས་ཀྱི་དེར་ད་བདེ་འཇགས་སྒང་ལ་འགན་འཁུར་མཁན་གྱི་ཨ་ནི་དེ་རེ་མཐོ་རིམ་འགོ་ཁྲིད་ཚོ་གང་ལྟར་སྐད་ཅིག་བཏང་བྱས་ཨ་ནི་ཚོགས་འདུ་གལ་ཆེ་བོ་ཚོགས་འདུག་བ། དཔེར་ན་དེའི་ནང་ལ་ཁ་ལོ་ད་ཅིག་ར་ཤི་ཡ་དེར་ད་ཅིག་གསང་བའི་ལས་ཁུངས་སྒང་ལ་འགན་འཁུར་མཁན་དཔེར་ན་བདེ་སྲུང་བཀའ་བློན་ཟུར་པ་སར་གེ་ཤོ་གུ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་རང་གང་ལྟར་བདེ་སྲུང་བཀའ་བློན་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ཅིག་ད་རུང་གང་ལྟར་ད་ཅིག་པུ་ཏིན་ཁོ་རང་དང་འབྲེལ་བ་ཡོད་གང་ལྟར་ད་མི་གལ་ཆེ་དུ་ཐུག་བྱས་ཚོགས་འདུ་ཚོགས་འདུག་བ། འོ་ད་དེ་ད་ལྟ་ཚོགས་འདུ་ཚོགས་ཡག་ནང་ལ་ད་དང་པོ་པུ་ཏིན་ངོས་ནས་ཁོང་ཚོ་ལ་ཕར་བཀའ་ཅིག་ག་རེ་བཏང་ཡོད་ཟེར་ན་ཨ་ནི་དམིགས་སུ་བཀའ་ཅིག་བཀའ་བཏང་ད་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ཨ་ནི་ར་ཤི་ཡའི་ད་ཕྱི་སྲིད་ལས་ཁུངས་ལ་བཀའ་ག་རེ་བཏང་འདུག་ལབ་ན་ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ར་ཤི་ཡའི་ངོས་ནས་དེར་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་དེ་འདྲ་གང་ལྟར་བས་ད་གྲ་སྒྲིག་བྱས། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཚོད་ལྟ་བྱེད་སྒང་ལ་ཕར་ད་ཅིག་འཆར་གཞི་མང་པོ་བཏིང་དགོས་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཞེ་པོ་ཅིག་ཁོ་ཧ་གོ་དགོས་རེད། འོ་དེར་སོང་ད་དེ་ཚོ་སྒང་ལ་ད་ད་ལྟ་རང་ནས་གང་ལྟར་འགོ་བཙུགས། ད་གང་ལྟར་དེའི་སྒང་ལ་ལས་ཀ་བྱས་ཏེ་འགོ་བཙུགས། ཨ་ནི་དམིགས་སུ་བཀར་བྱས་ད་དེ་ཁ་ལོ་ད་ཅིག་ཚོད་ལྟ་བྱེད་གྲ་སྒྲིག་ཏུ་བྱས་ཙམ་མ་ཡིན་པ་ནི་དེ་བས་དེ་ཚོད་ལྟ་བྱེད་ས་དང་ད་དེ་ད་སྔོན་མ་དེ་ད་ར་ཤི་ཡའི་ཚོད་ལྟ་ཅིག་ཕལ་ཆེར་ད་ཨར་ཊིག་ལབ་མཁན་མཚོ་རེད་བ། ད་དེ་ནང་ལ་ཚོད་ལྟ་ད་དེ་ནང་ད་ད་ལན་ག་ཚོད་ཚོད་ལྟ་བྱེད་དགོས་བྱུང་ན་ཨ་ནི་ཨར་ཊིག་ནང་ལ་བྱེད་མི་དེ་རེད། གང་ལྟར་ཕར་གསལ་བཤད་འགྲོ་པུ་ཏིན་ངོས་ནས་བྱས་འདུག་རེད་བ། ཨ་ནི་པུ་ཏིན་ངོས་ནས་དེ་འདྲས་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ག་ཟེར་དེ། ད་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་དེར་ད་ཅིག་རྡུལ་ཕྲན་མཚོན་ཆ་ཅིག་ཚོད་ལྟ་བྱེད་དགོས་དེ་སྒང་ལ་ཡང་ཁོ་རང་ཕར་ད་ཡང་རྒྱུ་མཚན་འདྲ་བོ་ཅིག་ད་གསལ་བཤད་བྱེད་ཀྱི་རེད་བ། འདི་གསལ་བཤད་དེ་ག་རེ་བྱེད་འདུག་ལབ་ན། ད་འདི་དང་པོ་ད་སྤྱིར་བཏང་ར་ཤི་ཡ་འདྲ་བོ་རྒྱལ་ཁབ་ལ་ཆ་མཚོན་པ་ན། ད་འདི་སྔོན་མ་འདི་ག་ཟེར་དེ་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་དེ་འདྲ་ཚོད་ལྟ་བྱེད་དེ་བཀག་ཡ་དེ་འདྲ་གང་ལྟར་ཕར་ཆིངས་ཡིག་བཞག་འདུག་བ། ད་ལྟ་ང་ཚོ་ག་ཟེར་དེ། Nuclear Test Ban Treaty ལབ་ནས་བཞག་འདུག་བ། འོ་དེ་འདྲ་སོང་ཙང་ར་ཤི་ཡ་འདྲ་བོ་ལ་ཆ་མཚོན་པ་ན་ག་དུས་ཡིན་ན་དེའི་གང་ལྟར་ཆིངས་འདི་ལ་བརྩི་བཀུར་བྱེད་ཀྱི་ཡོད། འོ་ནི་བརྩི་བཀུར་བྱས་ཙམ་མ་ཡིན་པ་ད་ད་ལྟ་དེ་ཚོ་རུ་ཆ་མཚོན་པ་ན་གང་ལྟར་དེ་ནས་མར་དེ་ཡན་གྱི་དེར་འཆར་གཞི་དེ་འདྲ་གང་བཏིང་གི་མེད་རེད་བ། ད་ཡིན་ན་གང་ལྟར་དེ་འདྲ་གི་ཁོ་བསམ་བློ་བཏང་སྟངས་དེ་འདྲ་གང་ལྟར་ཕར་ད་ཅིག་འཆར་གཞི་ཞིག་ཡོད་པ་ཡིན་པ་ན་ཡང་ད་ཡིན་པ་ཡིན་ན་ད་གང་ལྟར་ཕར་ཕྱོགས་དེ་ལ་ཨ་རི་དང་གང་ལྟར་ད་ཅིག་གང་ལྟར་ཨ་རི་དང་འབྲེལ་བ་རྒྱུ་དེ་ཚོ་གང་ལྟར་ད་རྒྱལ་ཁབ་ཕྱི་མ་སོང་ཡིན་ན་ཨ་ནི་རྡུལ་ཕྲན་མཚོན་ཆ་སོགས་ཅིག་ཚོད་ལྟ་བྱས་ཡོད་ན་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་གང་ལྟར་དེ་ལ་གཞིགས་པའི་གོམ་པ་ཞིག་མ་བརྒྱབ་རང་རྐྱ་ཆགས་ཀྱི་ཡོད་རེད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཚོད་ལྟ་ཅིག་མ་བྱས་རང་བྱས་ཐུག་གི་ཡོད་རེད་ལབ་རྡོག་རྡོག་དེ་རེད། གང་ལྟར་ཕར་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཡོད། ད་ཅིག་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་གང་ལྟར་ཚོད་ལྟ་བྱེད་ཀྱི་རྣམ་འགྱུར་དེ་གསལ་བོ་ཞིག་ཀྱང་བསྟན་གྱི་འདུག་བ། དཔེར་ན་པུ་ཏིན་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ཟུར་པ་ད་སར་གེ་ཤུ་གུ་ངོས་ནས་ད་པུ་ཏིན་ལ་ཕར་གསལ་བཤད་ཀྱི་བཟོ་འདྲ་ཡིན་ན་རེད། གང་ལྟར་ཕར་ད་སྙན་སེང་འདྲ་བོ་ཅིག་ག་རེ་ཞུ་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རིའི་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་གང་ལྟར་ཕར་ད་ཁ་སང་དུ་གནས་ཚུལ་མང་པོ་དེ་གང་ལྟར་གླེང་སློང་མང་པོ་བྱུང་རེད་བ། འོ་དེ་གླེང་སློང་བྱུང་བ་ནང་ལྟར་གྱི་ཨ་ནི་ཚོད་ལྟ་དེ་ག་འདྲ་འདྲ་བྱས་འདུག་ལབ་ན། ད་དེ་གང་ལྟར་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ར་ཤི་ཡ་དང་རྒྱ་ནག་སོགས་ལ་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་དང་འབྲེལ་བའི་ཐོག་ནས་ཁག་དཀྲི་ཞིག་ག་ད་གང་ལྟར་སྐྱོན་བརྗོད་འདྲ་བོ་ག་རེ་བྱས་ན། ཨ་ནི་ཁོང་ཚོ་ངོས་ནས་རྦད་དེ་རྡུལ་ཕྲན་མཚོན་ཆ་ཚོ་རྦད་དེ་མི་མང་གིས་ཧ་མ་གོ་བའི་ཐོག་ནས་བྱེད་ཀྱི་འདུག་ཟེར། དཔེར་ན་བྱེད་ས་དང་རྦད་དེ་ཨན་ཌར་གྷ་རའུན་ཌ་ལབ་ཀྱི་ཡོད་རེད། ཨན་ཌར་གྷ་རའུན་ཌ་ལབ་སྐབས་སུ་རྦད་དེ་ས་གི་འོག་ལ་ཞེ་པོ་གང་ལྟར་བྱེད་ཀྱི་འདུག་ཟེར། འོ་དེ་དེ་འདྲ་སྐྱོན་བརྗོད་བྱས་པ་ནང་ལྟར་གྱི་ཨ་ནི་སར་གེ་ཤུ་གུ་ངོས་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ག་རེ་བཤད་ཟེར་ན། གང་ལྟར་ད་ད་ལྟའི་ཆར་ཨ་རིའི་ངོས་ནས་དེ་འདྲ་ཅིག་ཚོད་ལྟ་ཅིག་བྱེད་འཆར་གཞི་བཏིང་གི་ཡོད་བ། འཆར་གཞི་བཏིང་ཡ་ཙམ་མ་ཡིན་པ་འདི་རྦད་དེ་ཚོད་ལྟ་བྱེད་ས་དང་ད་གང་ལྟར་རྦད་དེ་ད་སྲིད་འཛིན་ཁྲམ་གྱི་ལོ་ནང་དེ་གི་ཡང་ཨན་ཌར་གྷ་རའུན་ཌ་ནང་ལ་བྱེད་ཐབས་ཤེས་བྱེད་ཀྱི་འདུག་ལབ་འདི་འདྲ་གང་ལྟར་སྐད་ཆ་དེ་བཤད་འདུག་བ། ད་འདི་ཤུགས་ལ་རྡོག་རྡོག་གང་ལྟར་དེ་ལ་གཞིགས་པའི་གང་ལྟར་ར་ཤི་ཡ་ངོས་ནས་ཅིག་ཅིག་བྱེད་ཀྱི་གང་ལྟར་རྣམ་འགྱུར་དེ་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་བསྟན་གྱི་འདུག་ད་དེ་ཡང་དཔེར་ན་དེ་འདྲ་ག་ཟེར་དེ་ར་ཤི་ཡའི་བདེ་སྲུང་བཀའ་བློན་ཟུར་པ་ཤུ་གུ་ངོས་ནས་དེ་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་ད་ད་ལྟ་རང་གི་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་ཡང་ད་གང་ལྟར་ཚོད་ལྟ་ག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཀྱི་ཡོད་གང་ལྟར་བས་ད་དེ་གསལ་བོ་གསལ་རྐྱང་བཏང་གི་འདུག་བ། ད་དེ་ག་རེ་བཏང་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་བཀའ་བཏང་ཡང་དེ་རེད། གང་ལྟར་བས་ཐག་བཅད་འདྲ་བོ་ཞིག་གང་ལྟར་བྱེད་རོགས་ད་བྱེད་རོགས་ད་སོང་ན་དེ་ད་ལྟ་བཀའ་བཏང་ཡ་ད་དེ་གི་གང་ལྟར་ཐག་བཅད་སོང་ཚུལ་ཅིག་ལྟ་ཡི་སྐབས་སུ་ད་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་རྦད་དེ་རྡུལ་ཕྲན་མཚོན་ཆ་ཚོད་ལྟ་ཡིན་གཅིག་ག་བྱེད་དགོས་འདུག་ཨ་ནི་ཡིན་གཅིག་ག་ནི་བྱས་ཙམ་མ་ཡིན་པ་ད་དེ་རྦད་དེ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན། Full scale nuclear test, full scale nuclear test སྐབས་སུ་རྦད་དེ་ད་ཅིག་གང་ལྟར་ཁྱོན་ཡོངས་ནས་ཆ་ཡོངས་ནས་གང་ལྟར་བས་ཚོད་ལྟ་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས་ཁོ་རང་གི་ད་ཅིག་བསམ་ཚུལ་ལམ་དེ་འདྲ་གང་ལྟར་སྙན་སེང་དེ་འདྲ་པུ་ཏིན་ལ་ཞུ་ཡི་འདུག་འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་རྡུལ་ཕྲན་མཚོན་ཆ་ཅིག་ཚོད་ལྟ་བྱེད་གང་ལྟར་གྲ་སྒྲིག་བྱེད་ཡོད་བྱེད་ཡོད་ཡིན་མ་གང་ལྟར་ད་ཅིག་འཆར་གཞི་ཅིག་བཏིང་གི་ཡོད་དེ་འདྲ་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་ཡིན་ན་གང་ལྟར་ཐུག་ས་གཙོ་བོ་འདྲ་བོ་དེ་ད་ཨ་རི་ལ་ཐུག་གི་འདུག་བ། ད་རྡོག་རྡོག་གང་ལྟར་ད་གལ་སྲིད་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ཨ་ནི་བཀའ་བཏང་བ་ནང་ལྟར་གྱི་ཨ་ནི་ཨ་རིའི་གི་ངོས་ནས་ད་དེ་འདྲའི་གི་ད་གང་ལྟར་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་པ་ན་ར་ཤི་ཡའི་ངོས་ནས་རྒྱ་སྐྱེད་རྒྱ་བྱས་རེད་འདུག་ད། རོ་ད་སྤྱིར་བཏང་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་གང་ལྟར་ད་ཅིག་བཀའ་བཏང་ཚར་རེད། རྗེས་ནས་གང་ལྟར་ད་ཅིག་ད་ལྟ་རྡུལ་ཕྲན་མཚོན་ཆ་སྒང་ལ་ཕེབས་ད་ཅིག་འགན་འཁུར་མཁན་ཡང་མིན་ན་གང་ལྟར་དེ་དང་འབྲེལ་ཡོད་སྒང་ལ་ཕེབས་ད་ཅིག་ལྟ་དེ་ནས་ཀྱི་འགོ་ཁྲིད་དེ་ཚོ་ངོས་ནས་ཡང་ད་བསམ་ཚུལ་འདྲ་མི་འདྲ་མང་པོ་བཤད་བསྡད་འདུག་བ། ད་ལྟ་ཁ་ཤས་ལ་ཡ་བྱས་ན་སྲིད་འཛིན་ཁྲམ་གྱི་ལབ་པ་ནང་ལྟར་གྱི་དེ་འདྲ་གི་རྦད་དེ་གལ་ཆེ་བོ་དེར་གལ་བརྩི་ཡ་ཡོད་མ་རེད། ད་དེ་ད་ག་སྲིད་འཛིན་ཁྲམ་ལབ་ཡི་འདུག་བ། ཡང་ཁ་ཤས་ལ་ཡ་བྱས་ན་ད་དེ་ཚོད་ལྟ་བྱེད་ཚོད་ལྟ་བྱེད་དང་རྦད་དེ་བྱེད་སྟངས་དང་གང་ལྟར་སྔ་མ་དང་མ་འདྲ་བ་རྦད་དེ་ལོགས་ཀ་དེ་བྱེད་ག་རེ་བྱེད་ག་ཟེར་ན། དཔེར་ན་སྔ་མ་ཚོད་ལྟ་བྱེད་སྐབས་སུ་ད་ཕའི་ནང་ལ་རྦད་དེ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་མ་ཤུ་རུམ་སི་མོག་ལབ་མཁན་ཞིག་འདུག་བ། མ་ཤུ་རུམ་ལབ་སྐབས་སུ་ད་དུང་ང་ཚོ་རྦད་དེ་དུ་བ་ཞེད་སྣང་ཚ་པོ་ཞེ་པོ་ཞིག་ཐོན་གྱི་འདུག་བ། ད་དེའི་གང་ལྟར་ཁོར་ཡུག་ལ་ཞེ་པོ་གནོད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ལ་གལ་སྲིད་ཨ་རིས་ཚོད་ལྟ་བྱས་པ་ན་ད་དེ་འདྲ་བྱེད་ཀྱི་འཆར་གཞི་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་ད་ལྟ་ཚེ་ལ་གང་ལྟར་ཨ་རི་ངོས་ནས་ ད་ཅིག་འཕྲུལ་ཆས་ཡིན་ནའང་རེད། ཨ་ནི་ད་མི་སེར་རིག་གནས་གང་ཅིའི་ཐད་ནས་ཁོ་ཡར་རྒྱས་ཞེ་པོ་འགྲོ་བ་སོང་ཙང་གང་ལྟར་ཁོར་ཡུག་ལ་བཙོག་པ་མེད་པའི་ཐོག་ནས་ཨ་ནི་དེ་འདྲ་གི་དུ་བ་ཅིག་མེད་པའི་ཐོག་ནས་ཚོད་ལྟ་བྱས་ཡིན་པའི་སྐད་ཆ་དེ་ཁ་སང་དང་བསམ་ཚུལ་དེར་བཤད་ཀྱི་འདུག་འོ་ད་དེ་བཤད་པ་ནང་ལྟར་གང་ལྟར་ཕྱོགས་གཅིག་ནས་ཚོད་ལྟ་བྱས་ཡིན་རྣམ་འགྱུར་བསྟན་གྱི་འདུག་འོ་དེ་འདྲ་སོང་ཙང་གལ་སྲིད་ཨ་རི་གིས་ཚོད་ལྟ་བྱས་པ་ན་ར་ཤི་ཡས་ད་རྒྱ་སྐྱེད་ཀྱི་ཚོད་ལྟ་བྱས་རེད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་དེ་འདྲའི་བཀའ་བཏང་བ་ནང་ལྟར་གྱི་ག་རེ་བཀའ་བཏང་བཏང་ཚར་རེད་བྱས་ད་ག་རང་ནི་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡང་མ་ག་ལ་ད་ཅིག་དེ་འདྲ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་དེ་འདྲའི་གང་ལྟར་པའི་ད་ཅིག་བམ་ཚོ་ལ་ཉམས་ཞིབ་བྱེད་མང་པོ་ག་ལ་ད་བསམ་ཚུལ་ག་ལ་ཟེར་ན་ད་དེ་རྦད་དེ་སྲིད་འཛིན་ཁྲམ་གྱིས་ནས་ཞོ་ནོར་རེད། ད་དེའི་ཐོག་ཏུ་གང་ལྟར་ཨ་རི་གི་དགྲ་ཚོ་ལ་གོ་སྐབས་སྤྲད་རྒྱུ་རེད་ལབ་རེད། འོ་དེ་འདྲ་སོང་ཙང་གང་ལྟར་ར་ཤི་ཡ་དང་རྒྱ་ནག་བྱང་ཀོ་རི་ཡ་ཁོང་ཚོ་རྒྱ་སྐྱེད་རྒྱ་གོ་སྐབས་ལེན་གྱི་ལབ་རེད། ད་དེ་དཔེར་ན་ད་ཁ་ཤས་ལ་ཡ་བྱས་ན་ད་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་སྒང་ལ་ལྟ་བ་ན་ཕལ་ཆེར་མང་ཤོས་དེ་ཨ་རི་དང་ར་ཤི་ཡ་རེད་འདུག་དཔེར་ན་ཨ་རི་གི་ནས་ཕལ་ཆེར་སྔོན་མ་ད་ཅིག་གྲང་དམག་ཡིན་ན་རེད། གང་ལྟར་ད་དེ་འདྲའི་སྐབས་སུ་1000་ལས་བརྒལ་བ་དེར་ཚོད་ལྟ་བྱས་ཚར་འདུག་ཨ་ནི་ཕར་རྒྱ་ནག་ལ་ཆ་བཞག་པ་ན་50་ཙམ་རེད་འདུག་ཨ་ནི་དེ་གི་མཉམ་དུ་རྒྱ་གར་ལ་ཕལ་ཆེར་ཆ་བཞག་པ་ན་གསུམ་ཙམ་མ་གཏོགས་བྱས་མི་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་དེའི་དེ་ནི་དེའི་རྗེས་ནི་ཚོད་ལྟ་བྱེད་མ་བྱེད་ཀྱི་དང་ཡང་ཚོད་ལྟ་ག་ལ་ད་བྱས་ཏེ་བཀག་ག་འདྲ་ཐུབ་རེད་ཟེར་ན་ད་དེ་གང་ལྟར་ཨ་རི་ཁོ་རང་འགན་དེར་འཁུར་བྱས་ཆིངས་དེ་འདྲ་བཟོ་ཡ་ཡང་མ་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་གྲོས་འཆར་མང་པོ་གྲོས་འཆར་དེ་འདྲ་མང་པོ་བཞག་བྱས་འདི་བཀག་ཐུབ་རེད་བ། དེ་ནི་ད་ལྟ་ཟེར་ལ་ཨ་རི་གི་དེ་འདྲ་སྐད་ཆ་བཤད་སྐབས་སུ་ཨ་ནི་རྒྱལ་ཁབ་གཞན་པ་ཚོད་ལྟ་ཅིག་ཁོ་ཚོ་གོ་སྐབས་ལེན་གྱི་རེད་བ། འོ་དེ་འདྲ་སོང་ད་འདི་གང་ལྟར་ཅིག་ནོར་འཁྲུལ་ཡིན་པ་ནི་དེ་གང་ལྟར་ཡག་པོ་མིན་པའི་ཡང་དེ་འདྲ་གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་ད་ཡིན་ན་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་ཨ་རི་དང་ཨ་ནི་ག་རེ་ཟེར་དེ་ད་ར་ཤི་ཡ་གཉིས་དེ་གང་ལྟར་ད་ཅིག་མཚོན་ཆ་སྒང་ནས་ཞེ་པོ་ཞིག་འགྲན་བསྡུར་བཏང་ཡིན་ན་རེད། གང་ལྟར་ད་ཅིག་གང་ལྟར་དེ་ཚོ་སྐོར་ལ་ཞེ་པོ་ཞིག་དོ་སྣང་བྱེད་གང་ལྟར་ད་དེ་ཚོ་རེད་འདུག་བ། ད་དཔེར་ན་དེང་སང་ཉེ་ཆར་ད་ར་ཤི་ཡའི་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་རང་ད་ཚོད་ལྟ་བྱས་ཡོད་མ་རེད་དེ། ཨ་ནི་དེ་འདྲ་འཁུར་ཐུབ་མཁན་གྱི་མཚོན་ཆ་གསུམ་ནས་ཚོད་ལྟ་བྱས་ཚར་སོང་བ། དང་པོ་དེ་ལ་བོ་ར་ཝེ་སི་ཊིག་ལབ་མཁན་དེ་འདྲ་ཡི་ད་གང་ལྟར་ཁུ་རུ་སི་མི་སའིལ་ཅིག་ཚོད་ལྟ་བྱས་རེད། ཨ་ནི་དེ་གི་རྗེས་ལ་ཊོར་པི་ཌོ་ལབ་མཁན་དེ་འདྲ་གང་ལྟར་མཚོ་ནང་འགྲོ་མཁན་དེ་འདྲ་ཚོད་ལྟ་བྱས་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་རྗེས་ད་ལྟ་ཕལ་ཆེར་མདང་དགོང་ཐོ་རངས་ད་ར་ཤི་ཡའི་ངོས་ནས་ཡང་དཔེ་ཅིག་ག་རེ་འདྲ་བོ་ཞིག་གསལ་བསྒྲགས་བྱས་སོང་། ད་དེ་ཁ་སང་ཚོ་དེ་ཁོ་ཚོ་གི་ཆུ་ཟུར་དམག་འཁྲུག་ཟེར་འདུག་བ། རྡུལ་ཕྲན་གྱི་གང་ལྟར་ད་ཁ་ལོ་ད་ཅིག་ནུས་པ་ཡོད་རྒྱུ་དེ་འདྲ་ཆུ་ཟུར་དམག་འཁྲུག་ཟེར་འདུག་ཨ་ནི་དམིགས་སུ་ད་དེ་གི་ཆུ་ཟུར་དམག་འཁྲུག་དེ་གི་བྱེད་ལས་གཙོ་བོ་དེ་ག་རེ་ཟེར་ན་ད་དེ་ད་ལྟ་ཁ་སང་ཐོ་རངས་ད་ཅིག་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་དེ་འདྲའི་གང་ལྟར་མཚོ་ལ་འགྲོ་ཐུབ་མཁན་གྱི་ཊོར་པི་ཌོ་ཡང་མ་ཁ་ལོ་ད་ཅིག་ཨའི་སི་པོ་ལབ་མཁན་ཟེར་འདུག་བ། འོ་ད་དེ་འཁུར་མཁན་ཡང་མ་དེ་གང་ལྟར་གཡུག་ས་དེ་འདྲའི་གང་ལྟར་བས་ད་ཆུ་ཟུར་དམག་འཁྲུག་ཟེར་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་ད་ཅིག་ཁོ་ཁ་ནས་ད་ཅིག་བརྩི་གི་གཉིས་བརྩི་གི་ཟེར་མང་པོ་ལབ་ཀྱི་ཡ་དེ་ནས་གང་ལྟར་ད་ཁོ་གང་ལྟར་ཁོ་གོམ་པ་ཆེ་ཆུང་ཙམ་ཅིག་མ་གོམ་པ་ཞིག་བརྒྱབ་ཡོང་གི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་དེ་གནས་སྟངས་ཛ་དྲག་ཡང་མ་དེ་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཡང་ང་ཚོ་ག་ཟེར་དེ་ད་ལྟ་དེ་འདྲས་ཀྱི་ཕར་ཚུར་ད་ཅིག་འགྲན་བསྡུར་བཏང་ཡ་ད་དེ་འདྲས་གང་ལྟར་ཡང་དཔེ་གནས་སྟངས་ཞེ་བོ་ཡོང་སྐབས་སུ་ཡང་དཔེ་དེ་ཞེད་སྣང་ཚ་བོ་ཞེ་བོ་ཆགས་ཡ་དང་ཡང་རྡུལ་ཕྲན་མཚོན་ཆ་དམག་ཤོར་ཡ་ཡང་དེ་འདྲ་ཡང་ལབ་ཐུབ་ཡ་གང་ཡང་ཡོད་མ་རེད། ག་རེ་ཟེར་ན་ད་དེའི་གང་ལྟར་ཁོང་ཚོ་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཀྱི་ཡིན་ན་རེད། ཡང་མ་དེ་འཁུར་ཐུབ་མཁན་གང་ལྟར་མཚོན་ཆ་ཚོ་ཕར་ཚུར་ཚོད་ལྟ་ཚོ་ཚོད་ལྟ་བྱས་ཚོ་ཡང་དམིགས་ཡུལ་གཅིག་ག་རེ་ཟེར་ན་ད་དེ་དང་ཚོ་ཆབ་སྲིད་ཚིག་ནས་ཞུ་བ་ན་ཌི་ཊར་རེན་སི་ལབ་རེད། ཌི་ཊར་རེན་སི་ལབ་སྐབས་སུ་དཀའ་ངལ་ཅིག་མ་ཡོང་བའི་ཆེད་དུ་དམག་དེ་མ་ཤོར་བའི་ཆེད་དུ་དེ་བྱེད་ཡ་རེད་བ། ཆུ་དེ་མ་ཤོར་གོང་ལ་ཁོ་ཚོ་ར་རྒྱག་གི་རེད་བ། ག་རེ་ཟེར་ན། གལ་སྲིད་ར་ཤི་ཡས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ཨ་ནི་དེ་མཉམ་དུ་ཨ་རི་བྱས་ན་ཨ་ནི་ཁོ་གཉིས་ཡིན་པར་དམག་རྒྱག་ནི་མ་རེད་བ། ག་རེ་ད་གཅིག་རྒྱག་པ་ན་གཉིས་ཆ་ལ་གྱོང་ཞེ་པོ་རག་གི་སོང་ཙང་ཁོ་རང་བཞིན་གྱིས་ཕར་ཕྱིར་འཐེན་བྱས་ཡོང་གི་རེད་བ། དཔེར་ན་སྔོན་མ་ད་1962་ལོ་ལ་དེ་འདྲ་ཁུ་པ་གི་དེ་འདྲ་གང་ལྟར་ད་གང་དཀའ་ངལ་ཅིག་བརྟེན་བྱས་ཨུ་རུ་སུ་དང་ཨ་རི་གཉིས་དེ་རྦད་དེ་རྡུལ་ཕྲན་མཚོན་ཆའི་དམག་ཤོར་འགྲོ་བྱས་རེད་བ། ད་ཡིན་ན་མཐའ་མ་དེ་ལ་དེ་འདྲ་ད་དེ་སྐབས་སུ་ཨ་རི་གི་སྲིད་འཛིན་དེ་ཕལ་ཆེར་ཇོན་ཨེཕ་ཀེ་ནེ་ཌི་དེ་འདྲ་ཅིག་དེ་ཅང་དེ་མཉམ་དུ་ད་ད་ག་རེ་ཟེར་དེ་ཨུ་རུ་སུ་དེ་རུ་ང་ཚོ་དེ་མི་གེལ་ག་རེ་ཟེར་དེ་ད་མིང་དྲན་པ་བརྗེད་སོང་། གང་ལྟར་ཁོང་ཚོ་བསམ་བློ་བཏང་ནས་གང་ལྟར་ཕྱིར་འཐེན་བྱས་རེད་བ། འོ་དེ་ནང་ད་ཡང་ད་ལྟའི་ཆ་ལ་དེ་འདྲ་བྱས་ནས་མང་པོ་ཞེ་པོ་ཞིག་འགྲན་བསྡུར་བཏང་ནས་ཡང་རྗེས་ལ་གང་ལྟར་ཕར་ཚུར་ཡང་ཕྱིར་འཐེན་བྱས་དེ་འདྲ་གང་ལྟར་ཕར་ད་རེ་བ་དེ་ལ་ཅིག་ཡར་སོང་། ད་ཡིན་ན་ཕྱིར་འཐེན་བྱེད་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ཨ་རི་དང་ད་ར་ཤི་ཡ་གཉིས་བར་དེར་ད་ཅིག་རྡུལ་ཕྲན་མཚོན་ཆ་གི་འགྲན་བསྡུར་བཏང་ཡང་མ་ག་ལ་རྡུལ་ཕྲན་མཚོན་ཆ་ཕར་ཚུར་ག་ལ་ད་ཅིག་གང་ལྟར་ད་ཅིག་གང་ལྟར་ཕར་ཚུར་སྡིགས་ར་དང་ཉེན་བརྡ་བཏང་གང་ལྟར་ད་གནད་དོན་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདིར་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ཉེ་དུས་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ང་ཚོ་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།